ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ན་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་མ་ཕེབས་ཤོག་གཅིག་ལ་གཅིག་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཨ་ཅག་མར་སྡོད་དང་མར་སྡོད་དང་། མར་སྡོད་དང་མར་སྡོད་དང་། ཅི་སོང་། ཨ་ཅག་ཟླ་སྒྲོན། ཨོ། ཡོད་པ། ཨ་ཅག་རང་ཡིན་ན་ག་རེ་བྱེད་སོང་པ། ག་རེ་ག་རེ་གང་བྱེད་སོང་པ། ཨ་ཅག་ཉིན་ཉིན་ལ། ཨོ། ཨ་ཅག་རང་ཡིན་ན་ག་རེ་བྱེད་སོང་པ། ག་རེ་གང་བྱེད་སོང་པ། ཨ་ཅག་མ་བྱན། ཨོ། ཨ་ཅག་རང་ཡིན་ན་ག་རེ་བྱེད་སོང་པ། ང་ག་རང་བྱེད་དགོས་པ། ཨོ་ཏོ། འདི་དུ་ཤེས་ག་རེ་བྱེད་སོང་། ཡོད་པ། ཨ་ལ་ཡོད་པ། ཨོ། ཨོ། མདང་དགོང་དགོང་དག་ཨ་ལ་ལམ་ཁ་ག་ནས་ཡོད་པ། ཨ་ལ་ལམ་ཁ་ག་ནས་ཅོ་རྫིག་པོ་ང་དང་འདྲ་པོ་ཞིག་ཐུག་བྱུང་བས། ཨ་ནི་ཨ་ནི་ངས་ཧ་གོ་སོང་། མདང་དགོང་དགོང་དག་ལམ་ཁ་ག་ནས་ཡོད་པ། སྤོ་ལགས་སུ་ཕིང་ག་ཅིག་གིས་ང་ཚོའི་བུ་ཁྲིད་དེད་བྱས་ཡོད་མ་རེད་ད། ཨ་སུ་ཀྱང་ཉན་འདོད་མེད་ན་གཡུག་ཞོག་ན། ང་ཞོགས་ཀས་ནས་ལུག་ལ། ཡ་ཡ་ཡ། ཅི་རང་ཤོད་ད་ཤོད་ད། རེད་རེད། ཨ་ནི་ཁ་ཏིས་སྡོད་ད། ཡ་ཡ། ཨ་ད་ཤོད་ད་ཤོད་ད། ཅི་སོང་། ཡོད་པ། ཨོ། མདང་དགོང་དགོང་དག་ད་ལ་ལམ་ཁ་ག་ནས་སྦ་སྐུ་ཅིག་རྙེད་ཅི་དོ། སྦ་སྐུ་ཨེ། ཨོ། ཨ་ནི། ནང་ལོགས་དངུལ་འདུག་གས། འདུག་འོ་ན་ག་ཚོད་འདུག་ག་ཚོད། འདུག་སུ་བལྟས་ན་ཁྲི་100་ཙམ་ཅིག་ཡོད་ས་རེད་དོ། ཁྲི་100་ཨེ། ཨོ། མེད་པའི་མ་ཤོད། ཁྲི་100་ལ་ཡ་ལྟོ་ཕད་གང་དགོས་རོ་མ་ནི། རྦད་དོ། མདང་དགོང་ད་ལ་དངུལ་ལྟོ་ཕད་གང་རྙེད་ཅི་དོ། ཡིན་གྱི་མ་རེད། ལྟོ་ཕད་གང་གི་གོ་ཚད་རེད། ཨོ། ཁྲི་100་ཟེར་དུས་སྒམ་ཤ་གང་ཙམ་ཞིག་ཡོད་ཀྱི་རེད་པ་ནི། ནི་ན། རེད་པ་ནི། དེ་ཁ་རང་རྦད་དོ། རེད་དོ་ཨེ། མདང་དགོང་ད་ལ་དངུལ་སྒམ་ཤ་གང་རྙེད་བྱུང་། འོ་ཙི། ཡིན་གྱི་མ་རེད། ཨོ། ཨ་ནི། དངུལ་དེ་གི་ག་ཤ་བ། དེ་ཡང་ཉེན་རྟོག་པ་ཡང་གནས་ས་ཞུ་དགོས་ཅིག་ད། རེད་ནི་གཏོང་ན་དེ་གས། མིན་པས་ད། ཨོ། ད་གི་ཟིན་ན། ད་ལ་མདང་དགོང་གཉིད་ལམ་ནང་ཅིག་ཟིག་ཡིན། ད། མུ་མཐུད་གཉིད་ལམ་དང་ཞིག་ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་ཞོགས་པའི་འཚམས་འདྲི་ཞུ་གི་ཡོད་དོ། ཞོགས་པ་བདེ་ལེགས། ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་ཞོགས་ཀས་ཀྱི་འཚམས་འདྲི་ཞུ་གི་ཡིན་འདུག་ལྷན་རྒྱས་ཞོགས་པ་བདེ་ལེགས། འོ་ཙི། ཡིབ་ཤི་ཆུང་འདུག་ཨ། ལགས་སེ། ཨེ་ལེ་ཀུ་ཤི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 ། ཨེ་ལེ་ཀུ་ཤི། ནི་རི་དེ་ནི་རུ་ལུག་ཆི་ནི་རུ་ལུག་ཆི་ཨོ་ལོ། ཞག་ག་བྱས་ཡིན། ཨོ། དེ་འདྲ་དེ། དེ་ངའི་ཚ་བོའི་སྤོ་ལགས་ཡིན་ཟེར་མི་རྒྱ་ནག་ནས་བསྐུར་འདུག་བ། སྙིང་རྗེ། ཨ་ཕ་སྙིང་རྗེ་ཡོད་ན། སྙིང་རྗེ་རེད་ཟེར། ཏག་ཏག་བུ་ཁྲིད། རྗེས་མ་སྤྲོད་དུས་ཙ་ནས་ཀུ་ཅི་ཀུ་ཅི་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་ཨ། མི། ཆ་ཡོང་ང་། གནང་དང་མོ་བས། བུ་ཁྲིད། ལགས། ཀྲུའུ་རིན་ལགས་ཀྱི་ཞལ་དཀར་དེ་ཡག་པོ་བྱས་གདན་འདྲེན་ཞུས་མི་འདུག་ང་ནི་ཡང་གདན་འདྲེན་ཞུ་ནུས་མི་སོང་ཨ། བུ་མོ་དེ་ལས་ཁ་ཚ་ཆེ། ཨ་ཙི། དེ་ལས་ང་བོད་ཐུག་སྐྱེ་ཞུ། བཙོང་མེད་རེད་པ། ངས་བཙོང་བཙོག་བཙོག་སྐྱེ་བཞག་ཡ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 ་ཨ། ཆ་ཤེས། ཁ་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 ཁ། ཀྲུའུ་རིན་ལགས་ཕེབས་པས། འོ་ཙི་ཀྲུའུ་རིན་ལགས། བུ་ཁྲིད། མཐོ་པོ་ཞིག་སྐྱེ་ཤ་ད། ཀྲུའུ་རིན་ལགས་ཞལ་དཀར་སྙིང་རྗེ་པོ་འདུག་ཨ་མེ། ཨོ། ངའི་ཚ་བོས་བསྐུར་ཡོང་རྒྱུ་རེད་ད། ངའི་ཚ་བོ་པེ་ཅིན་སློབ་གྲྭ་ཡོད་རེད་ད། དེ་ད། དེ་འདྲ་བྱ་དུས་འདི་དངོས་གནས་ཞིམ་པོ་མེད་རེད་ཞུ་འདུག་དངོས་གནས་ངས་བྲོ་བ་ཞིག་སྟེར་ག་ཀྲུའུ་རིན། ཤོག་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 ད་ཆེ་རེད། ཧ་ཟེར་རྒྱུ། ཀྲུའུ་རིན་ལགས་ངས་ལྐོག་ཟ་ཞུས་མིན་ཡང་རླུང་ལངས་འགྲོ་བྱས་ཏེ། ཅེ་ནུ་དང་ང་། ཚ་བོ་ས་ཅིག་སྤྲད་པས་ས། རེད་པས། ཀྲུའུ་རིན་ལགས་ཀྱི་བུ་དེ་ཡང་ཆུང་ཆུང་ནས་བྱམས་པ་ཞེ་པོ་ཅིག་རེད། བུ་གིས་སྤོ་ལགས་བརྩེ་པོ་ཞེ་པོ་ཅིག་ཡོད་རེད་ད། དངོས་གནས་བསམ་ཤེས་ཐུབ་མཁན་བུ་མོ་ཅིག་རེད་ཤག་ད་ནི་ད་ཀྲུའུ་རིན་ལགས་ཁོ་རང་ས་ད་རང་པས་དེ་ད་ཡང་། ཇུས་དེ་ཡིན་གོ་ཆུ་དེ་ད། ཀྲུའུ་རིན་ལགས་ཀྱིས་དགའ་པོ་ག་འདྲ་བྱེད་མི་འདུག་ཀྲུའུ་རིན་ལགས། ཞལ་དཀར་དེ་ཡང་ཕལ་ཆེར་གསེར་དངུལ་དང་ལ་ཅིག་བྱེད་དགོས། ཉིན་ཁ་ཤས་ཤིག་ང་ཚོའི་ཇ་ཁང་ནང་བཞག་མི་འདུག་ཨོ་ད་ད་རེད། ཁག་པོ་ཞིག་ད། ཕལ་ཆེར་སྐྱེས་ཁང་བདག་མེད་བསམ་འདུག་ཅོ་ཨན། ཆོ་ག་རེ་སྐད་ཆ་མ་ཤོད་ད། དེའི་མིང་ལ་ཡང་ལྷད་མེད་ཀྱི་བརྩེ་དུང་ཟེར། རེད་རེད། དེའི་རིན་ཐང་དེ་གསེར་དངུལ་ལས་ཡག་གི་རེད། དངོས་གནས་རེད། ལྷད་མེད་ཀྱི་བརྩེ་དུང་ཨེ། ངས་རང་བཅངས་པའི་བརྩེ་དུང་དེ་རྡོ་རྗེ་བྲག་ལ་རི་མོ་བརྐོས་ནང་ལྟར་དེ། ཅོ་རང་བརྩེ་དུང་དེ་བྲག་ལ་རི་མོ་བརྐོས་མ་ལྟ། བྲག་ལ་ཡང་སྲན་མ་གཏོར་བ་ཟེར། ག་ས་ག་ལ་ཁྱབ་བྱས་བསྡད་ཡོད། ཨ་ཙི་ཡོང་གི་ཡོད་ཡོང་གི་ཡོད། མི་འདུག་ཅིག་ལམ་སང་ཡིན། 对对对，他那套太热了。哎，这是钱掌管，哎，咱们进去啊，拍个照，来来来，拍个照。来，看镜头啊，来，一二三，好。哎，兄弟，不好意思啊，麻烦您帮我们拍张照片。哎，好，谢谢啊。来，来。好了， 好了。 哎，好，谢谢您啊。 好，谢谢。 走走走，咱们喝茶。哎。 你不热吗？ 来，杯子，这杯子多好看，对吧？ 是。 来，这个，来，哎，这是什么东西？哟，这杯子好看啊！哎，我用这个。走走，咱们坐。老板，来壶甜茶。老板，甜茶。我们要一壶甜茶。 我这个杯子，我这，我才给的。 好，谢谢啊。 谢谢。 不要的。 他们家甜茶。 我是光叔，不要嘛，这叫托我们家还小了喂，我给了什么？ ཝེ་སི། ཀ་ལ། ཝེ་སི། ངའི་ཚ་བོ། མ་རེད་མ་རེད། ངའི་བྱ་ཕོ། བྱ་ཕོ། བྱ་ཕོ་མི་འདུག་ཨ་ཀྲུ་ལ། ཨ་ཡ། ལོ་དེ་ཡོད། ཆགས་པ་མ་རེད་ད། བུ་ཁྲིད་ཡིན་པ་ཐག་ཆོད། ད་ག་ད་ག་མ་ཆུ་དོ་ཐང་གི་ཁྱེད་ལ་བསྡད་ནོ། འདུག་འདུག་འདུག་ཨ་ངའི་མི་འདུག་ག་ནི་སུས་ཁྱེར་བས། ཙི་ཙི་ད་ཡོད་ཀྲུ་ལ། ད་ཁྱེད་རང་གི་ཨ་ཙི། ཁྱེད་ཀྲུ་ཅེ་དེ་ལུག་ཡིན་ཨ་ལེ་ཞུ་ཨ་ངས་ཚེ། ཀྲུ་ལ། 不是，哎，你干什么呀？我的杯子里随便喝点可以吗？ 怎么就是你的杯子了？我从茶馆的消毒柜里拿的。老人家，你这不是讹人吗？ 儿子，这是我的杯子，孙子的杯子，北京的杯子，感情的杯子。你这个不要脸吗？我这个，对对对，对。 མི་ནི་ངའི་མི་ཆ་བོ་ཁྱི། ཁ་ད་རྒྱབ་ས་ཤག་ཡག་ཤོས་ད་དེ། ང་ཚོ་ལ། 什么孙子的杯子，北京的杯子？老人家，你这不是奇怪吗？ 啊，奇怪了，我奇怪啊！你看你们奇怪呢？你看呀，你看你们穿的什么呀？你们是哪里来的嘛？古代里来的吗？像熊猫一样的，乱七八糟的。 老人家，你怎么能这么说呢？ 你看，你看， 啊， 像什么嘛这些？ 怎么这么说呢？是不是？ 小伙子，不好意思啊，这个杯子，真的是我们主人那个杯子的，他是杯子的主人的。 不是，主人，我就从消毒柜里拿的，你也没跟我们说啊。 是我的不对，那个消毒柜上面放的那个杯子吧，是我们常常来的客人的杯子，放在那里了。啊，不是那你们喝的那个杯子。哎，不好意思，不好意思啊。 我们也不好意思。 你个刚刚，哎呀，这些都错了，错了啊！不去，啊，不去的，那这个杯子也去的，没下去的。小伙子，实在不好意思啊。 我们也不好意思，我们也不知道。 哎呀，我没跟你们说嘛，是我的错的。 啊，没事， 不好意思啊。 没事，老板。 我给你们拿新的杯子。 哎，好，谢谢，谢谢。 对不起啊，来来来，来，这个杯子是干净的啊。 谢谢。 啊，对，咱们拿错了。不好意思啊，老板。 我们这里的茶好喝。 对对对，我们刚尝了，好喝好喝。 不好意思，这个你们想吃什么就跟我说。 好好好，哎哎， 这不好意思啊。 啊，没事没事，老板。哎，我问您一下，刚刚那个老人家说我们的衣服穿的不对， 对， 是 有什么 什么意思？ 是什么？ 这个我呢，奇怪一下。 啊啊，行，老板，那我们知道了。 谢谢我们。 啊， 哦，哎呦呦。 好，谢谢您啊。 哎呦呦。 我们喝茶吧。啊，是是是。 ཨོ་ལེ། ཨ་མ། ཨ་ཅེ་ཁོ་པ་ཐམས་ཅད་ཞུ་བྱ་ཨ་མ་ལགས། ཡ་ཡ། ལྟོས་དང་། ཨ་མའི་བསམ་པ། དེ་རིང་ཁྱེད་ཚོ་ཡུལ་སྐོར་ཡོང་མཁན་མང་ཞིག་ཕྱིན་འདུག་ཨ། བྱས་ཙང་ཀ་ཡུལ་སྐོར་བ་ལ་ཡང་བེད་སྤྱོད་བཏང་ཡག་གི་སྐད་ཡིག་སྙིང་རྗེ་མོ་དེ་འདྲ་ཉོས། དེ་བཞག་ཡིན་ན་ཨ་ཁོ་ཚོས་ག་རེ་བྱས་མེད་ངའི་བསམ་གི། ཡོ་ཨེ་མི། ངའི་ཨ་མ་ལགས་ཡུན་རིང་འགོར་ཆོག་ཤག་ང་ལས་ཅང་གོ་དོ་ཡ། ཞོར་ལ་སོ་སོ་ཅིག་བཀྱག་སོང་ཨ་ཡ། ཨ་སེམས་ཙམ་ལ། དཀར་ཡོལ་དེ་གའི་དེ་ངས་དྲ་ཐོག་ནས་ཉོས་ག་དེ་ག་ལ་ཡང་གོང་ཡོལ་ཆུང་ཆུང་བྱས། ང་ལོ་སྣ་ཁ་ཞིག་དང་སྣ་མིན་སྣ་ཚོགས་འདྲ་ཡོད་ད། འོ་རེད། ཏག་ཏག་རེད། བྱས་ན་རང་གིས་ཉོས་ཨ། ལེགས་སྐྱེས། ཨ་ཉན་དྲུང་དང་། རང་ཅག་ཡག་པོ་བྲིས་ལ། ཨེས། ཨའི་སྐད་ཅོ། ཁ་ལག་དེ་ཡང་ཞིམ་མདོག་ཁ་པོ་བཟོས་འདུག་ཨ་ཝེ། ཚོས་གཞི་དེ་ཅིག་ལྟོས་དང་། རེད་ཤག་རེད་ཤག་ངས་དེ་རིང་ཡང་མ་འདྲ་བཟོས་ཡོད་ད། རེད་པས། ཨ་ལེ། འགྲོ་ཤག་ད་གེ། ཡོང་ང་ཅོ། ཨ་ཙི། དྲག་ན་དྲག་ན། ཡ་ཡ་ཡ་ཡ། ཡག་པོ་བཟོ་དགོས་རོ། ཨ་ལུ་ཤི། ཡོ་ཡོ་ཅོ། ཞིམ་མདོག་ཁ་པོ་ཞིག་འདུག་ཨ་ཝེ། ཨ་ལ། ངས་ཕར་ཕྱིན་ག་ཨ་ན། དངོས་གནས་བྲོ་བ་ཙག་ཙིག་ཆགས་ཤག་ཡོང་དོ། བུ་འདྲེ་བྲོ་བ་ཙིག་དང་ཚེ་ཟིན་པོ་ཆགས་ཤག་དངོས་གནས། ང་ལྟོས། ཡ། ཙི་ཙི་དེ། ཡ། ཨ་ཙི་ཟ་དང་དངོས་གནས། མ་ མ་འདྲ་ཆགས་ཤག་ག་འདྲ་འདུག་ཞིམ་པོ་ཨ། ག་འདྲ་འདུག་ངེད་རང་བས་ཨ། ཨ་ཀྲུང་གོ་ཀྲུང་ཀྲུང་། ད་ཟ་རྒྱུ་བཞག་རེད། ཟས་མེད་མེད་རེད་བྱུང་། ཝེ། ཨེ་ལ་ཀྲུའུ་རིན་ལགས་ཀྱི་བྱ་དགའ་དེ་རྫོགས་མ་ཝེ། གང་ས། ཁ་སི་ཡུལ་སྐོར་བ་ཞིག་མེད། ཁོ་ག་ཕོར་པ་ཁོ་ཁུར་ཐག་ནོར་ནས་བྱས། ཀྲུའུ་རིན་ལགས་ཀྱིས་ཉིན་ལྟར་བཞིན་གཙང་མ་བཀྲུས་གཙང་མ་བཀྲུས་ཟེར་འདུག་དེ་དེ་ཡིན་གོ་ཆོ། ཁ་སང་ཀྲུའུ་རིན་ལགས་ཀྱིས་ག་འདྲ་ཟེར་ལབ་སོང་། 这是感情的杯子吗？ 这是北京的杯子吗？ 这是孙子的杯子吗？ 你们先去坐，找地方坐，我拿杯子。 行，好。 来，老板，来壶甜茶。 这次没拿错吧？没有没有，这回不是拿错了。 你们的甜茶。 谢谢谢谢。 这些杯子不是。 啊，又拿错了。 没有没有。啊，对，有其他。 这回又拿错了。 这里。 哦，这不是常客的杯子吗？ 不是不是，这个你们上次来的时候喜欢嘛，我就买了，放在那里，给你们用。 哦，老板您有心了，谢谢谢谢。 来来来，哎呦，这里面喝茶啊。 我以为我们又拿错杯子了。 没有，这是干净的，哎，干干净净的啊。 好的好的。好，谢谢老板，谢谢老板。 喝茶啊。 谢谢谢谢。 你们家的甜茶真的好喝。 是吧？ 对对对。好，谢谢。 在拉萨玩得开心吗？ 嗯，很开心。 哦。 哎，老板，有个事儿问您一下。 啊。 上次那个老人家，他没来吗？ 对，他怎么了？ 哦，不不不，我不是那个意思。我们这次来啊，是专程给他道歉的。 是的，是的。 道歉？ 啊，对，上次我们也不知道嘛，然后做了一些比较鲁莽的事情。 啊，这，那，没有没有，哎呀，那他马上来了。 啊，好，好，好。 快了，快了啊！ 啊，那我们等他。 马上来了，你们等他， 哎， 坐一会儿啊。 好，好。 想吃什么就跟我说。 行，谢谢老板。好，好，好。哎，好。来，喝茶。 拿错了。 哎。 秋亚。对对对。 老人家，来来来来来，哎，不不，我不是那个意思，您先过来坐，您先过来坐，听我说嘛。 哟，妮妮，这你们看些什么都在包中里，你能就修猪啊？所以嘛，我跟你讲了嘛，我的杯子，感情的杯子，孙子的杯子，北京的杯子呀。 对。 我说了嘛，你不高兴嘛？ 啊，是，上次是我们做的不对，这次啊，我们专程过来给您道个歉。 哎呀，哎，道歉的没有嘛，道歉的没有，一样嘛，我是爷爷嘛，啊，不是，我孙子的爷爷啊。 啊，对对对对对，所以说上次这个杯子拿错的事情啊，我们非常内疚，我们也不知道，专程过来给您道个歉，希望您啊别往心里去。 啊，没有，没有，生气的没有，生气的没有啊。 老人家，上次您说我们衣服穿的比较奇怪，你再看看这次，我们的衣服是不是不一样了？ 你看，你看，就是嘛，不一样嘛，好多好多都不一样嘛， 对吧？ 你看，这个像人嘛，哦，这个像人穿的嘛。 啊，对对对。 好看，好看，好看，这个很漂亮。你看，美丽的姑娘有了嘛，美丽的姑娘有了嘛， 是是是。 帅帅的哥哥有了嘛，好看。 对对对。 其实呀，我们西藏有很多很多的好衣服，昌都啊、玉格扎呀、林芝啊、拉萨呀，那些好多好多好多的。 对对对。 现在再说，现在我们拉萨市政府有了吧？就是这种乱七八糟的事情，就好好的又整一下嘛。啊，所以你们要以后穿这种我觉得很好。 是是是。 所以你们这样穿我很高兴啊。就是以后你们俩拉萨要想穿衣服，到我家里来，我家里呀，我老婆的，我女儿的，他们都有好看好看的衣服。 是是是，老先生。 都给你们穿啊。 老人家，这次来啊，我们还有一件事情，就是给您带了一件礼物。 礼物？ 对，这个呀，是我们专门在老家给您定制的紫砂壶。紫砂壶，对，您呀，早晨喝甜茶，下午呀就拿这个泡茶叶喝。 哎呦，哎呦呦呦呦，好看哦，好看的不得了哎。 是吧？ 哎呀，这个，哎呀，哎呀哎呀，这个我脸不好意思嘛。啊，不要不要不要。 不行不行，这个您一定得收着。 不不不，这个不好意思啊，不好意思。 老人家，您听我的，这是我们的心意，明白吧？第一呢是表达我们的歉意，第二呢是增进咱们的友谊。所以啊，您必须收着。来， 这个， 您一定得收着。 那这样行不行？这个，我把孙子送给你，啊，不是，我孙子的杯子送给你，啊，你把这个好好的藏着，珍贵啊，这个珍贵珍贵有了，好好的留着。我这个好好 您这个太珍贵了。 没有没有，那不行，你不收这个，我不收这个，啊，这个不行。 那行吧，老先生，那我就恭敬不如从命。 真的？ 真的。 好，来， 谢谢您。 好好留着。 好的好的。 哎呀，这个兄弟，这是我孙子的杯子。 对。 这个我兄弟的杯子。 是。 感情的杯子，团结的杯子。གནའ་ཉམས་ལྡན་པའི་ལྷ་ས་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཁ་ཅིག་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་གེ་ལས་མི་རིས་མ་གསུངས། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་རྗེས་ལ་ནི་མཛད་རྗེས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཡ། ག་ཚོད་རེད། ཨ་ལེ། ཆུ་ཚོད་ཕྱེད་ཀ་རེད་པ། ཨོ། སྒོར་མོ་8རེད་ཤག་མི་སེ། ཨོ། ཏག་ཏག་རེད་ཟེར། ཕེབས་ཨོ། རེད་ཟེར། ཇུས་འགོད་ཕེབས་ཤག་ཨ། རེད་ཟེར། བུ་མོ། ཇ་གཉིས་ཐམ་ཅིག་ཁྱེར་ཤོག་ལགས་སེ། གསོལ་ཇ་ལགས་སེ། ལགས་སེ་ལགས། ཨ་ཙི་བུ་མོ། དེ་སུ་ད། མ་ཐུག་ད་མ་ཐུག་ད། ལགས་སེ་ལགས། བ་གང་ཞིག་ཀྱང་། མོ། ཨོ། ང་མི་ངན་པ་འདྲ་འདྲ་པོ་འདུག་གས། ང་དེའི་མི་དང་ངེ། ཚུར་ཚུར་ད། ལགས་སེ་ར། དཔེ་ལ་དཔེ་ལ་དཔེ་ལ་དཔེ་ལ། གང་ནོ་ད། བུ་མོ། ཨོ། ཡང་ན་ཕྱི་ལོགས་འགྲོ་དུས་དང་བ། འདི་སྐེ་ལ་བཏགས་བྱས་མ་འགྲོ་ལ། གང་ཡིན་ན། རང་གི་སྐེའི་སྒང་ལ་ཁྲི་100་ལ་རེ་བ་ཅ་ལག་འདུག་ག་ཁྲི་100་ཨོ། འདི་ལ་ཁྱད་མཚར། ཨོ། ཅ་ལག་འདི་རྙིང་ཁུག་རྙིང་ཁུག་རེད་ད། ཨོ། མ་གཞི་ནས་རྒན་ལགས་རང་ག་བྱེད་མཁན་ཡིན་པ། ཨ་ཙི་བུ་མོ། ང་འོ་ན། ཅ་ལག་རྙིང་པ་དེ་ཚོ་ཡང་བརྟག་དཔྱད་ཞིབ་འཇུག་བྱེད་མཁན་རེད། ཨོ། བྱས་ན། མི་དངོས་འབྲེལ་པ། དངོས་གནས་རེད་ད། ཅ་ལག་རྙིང་པ་དེ་འདྲ་དེང་ཤག་མཐོང་ཡག་ཁོ་རང་ཡོད་མ་རེད། མ་ལབ་བྱིས་ལ། ལགས་སེ་ལགས་སེ། ཨོ་ཙི་ང་ད་ནང་ཡར་བླུགས། འོ་བས་འོ་བས། གསོལ་ཇ་བྱེད་ཅིག་ཨོ་ཡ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 ོ། ཨོ་ཡ་ཆུ། ལགས་སེ། བུ་མོ། ལགས། རང་གིས་ང་ཉི་མ་ཁ་ཤས་ཤིག་སྒུག་ཨ། ངས་ཉི་མ་ཁ་ཤས་ཤིག་ནས་རང་གི་དེ་ཡི་ཉོ་མཁན་ཅིག་ཁྲིད་ཡོང་གོ། ལགས། ཨོ། ཨ་བ། བྱས་ན་ཐུགས་རྗེ་གནང་ལགས། ཨ་གལ་མ་རེད། གལ་ཆེ། ཡོ་ཡོ་ཡོ། བྱས་ན་ད། ཨོ་ཐུགས་རྗེ་ཆེ། འགྲོ་གི་ད་ལགས། ཡོ་ཡོ་ཡོ། ཨ་ཙི་ག་ལེ་ད། བུ་ཁྲིད། ཨོ། ཚག་ཚག་ཚག་ཡང་ཉེན་ཁ་ཅེས་སོ། ཨ་ལ་ད་སྤྲོད། ཨོ། ཨ་ལ་ནོར་ཤོག་ཅིག་ནོར་ཤོག་ཅིག་ཡོ་ཡོ། ཁ་ཅེས་སོ། ལྟོས་ད། ད་དེང་སང་ང་དངུལ་ཡོད་རྒྱུ་མི་ཁོ་འདྲ་རེད་ད། རེད་རེད། ཁ་པར་མི་ད། ངའི་གནས་བབ་ཁོ་ཏག་ཏག་ར་བསྡད་ཀྱི་མི་འདུག་ལ། ད་སང་ཉིན་ཞོགས་པའི་སྔ་པོ་ནས་ཕྱིན་ནས་ཁོ་ཕར་ལ་མཇལ་ཤེས་ཀྱི། ཏག་ཏག་རེད་ནི། ཨ་ཅག་རང་གིས་ང་ལ་རོགས་པ་བྱེད་ཅིག་ཨ། འོ་ད་སང་ཉིན་ང་དུས་ཚོད་ཞིག་ད་མེད་ད། ཨོ། ཨོ། ཕ་ང་ལ་ཕ་ང་ལ། ག་ཅི་སོ། དང་པོ་བྱས་ན་ད་ཨ་ཅག་ང་གཉིས་གཉིས་ཀ་ལ་དེང་སང་སྐད་གྲགས་ཚ་ཤོས་ཀྱི་ཁ་པར་ཁོ་བརྗེ་དགོས་བསམ་བྱུང་ད། ཨ་ཙི། བུ་ཁྲིད། ཨོ། ཨ་ཅག་ལ་མཉམ་པོ་ཅིག་ཉོ་དགོས་ཟེར། ཨོ། ཨ་ཙི། ཨ་ཅག་སང་ཉིན་དུས་ཚོད་ཡོད། ཨོ། ཨོ། དེ་ད། ངེད་ཅག་ཨ་ཅག་གི་ཁ་པར་གར་བྱེད་ན་ད་ལྟ་ཡག་པོ་ཅི་ཡང་མི་འདུག་མ་གཞི་སྐུ་ཉིད་ཁ་སང་དེ། ཞེད་སྣང་ཁོར་བརྡབས་སོང་ཨ། ཏག་ཏག་ང་རང་ལ་ཅིག་བརྗེ་དགོས་བསམ་བྱུང་། ཨོ་བས། བྱས་ན་ང་ཡང་ཉོ་དགོས་ན། ཡོ་ཡོ། ངའི་གྲོགས་མོ་ཡག་པོ་རང་རེད་ཤག་འདི་ད་བུ་ཁྲིད། བྱས་ན་ང་རང་གཉིས་སང་ཉིན་ལག་ཐོགས་ཁ་པར་ཞིག་ཉོས། དེ་ནས་མར་ཕྱིན། ཀྲེ་པི་ཅིག་ཉོས། དེ་ནས་ཞོགས་པ་རང་མགྱོགས་ཟེར། བུ་ཁྲིད། ཡ། གང་ཅི་རྒྱག་ཨ་ཅོ་ག་རང་ཁུ་ཞིག་ཡག་པོ་ཙམ་ཉོས་ཤིག་ཅི་ད་བུ་ཁྲིད། ཨ་ཅོ་རོགས་པ་ཅི་ད་ངོ་། གང་ཆོག་པ། ཅི་ད། ཨ་ཅོ་འདུག་བསྡད་དུས་ད་དུས་ཚོད་འཕྲོ་བརླག་གཏོང་ཡག་བཟོ་ཅིག་གིས། ད་ལྟོ་གོས་འཚོལ་ཡག་ཅ་ལག་ཅིག་ཉོ་རན་ད་ཆོད་ཤག་ཡ། ང་རོགས་པ་ཅི་ད། གང་ཉོ་རྒྱག་ཐེར་ཀ་ཆུང་ཆུང་ཅིག་ཉོ་ཡིན་ཨ་ཅོ། ཐེར་ཀ་ཆུང་ཆུང་། ཨོ། ཐེར་ཀ་ཆུང་ཆུང་ཅིག་ལ་200 300ཞིག་བས་འོ། བའོ། མི་ད་ཉོ་འོ་ན། ཨ་ཙི། བུ་ཁྲིད། ད་ལྟོས་ཨ། ད་ཨ་ཅོ་ནམ་རྒྱུན་པ་ཁྲོམ་འགའ་མ་ཡར་ཕྱིན་མར་ཕྱིན་བྱེད་དུས་མགྱོགས་ཚད་དེ་ནི་ཅི་མེན། གྱོང་བེད་ཨ་ཅོ་མགོ་ཁ་རག་གི། བྱས་ཙང་ཨ་ཅོ། 电动སྦག་སྦག་ཞིག་ཉོ་མེད་འགྲོ། 电动སྦག་སྦག་ཨོ། 电动སྦག་སྦག་ཅིག་ལ་ཡ། སྟོང་ཕྲག་ཁ་ཤས་ཅིག་ཆད་མ་ཡོང་། སྟོང་ཕྲག་གཉིས། ད་མི་ད་ཡང་གནད་འགག་ཟེར་གལ་མི་ནོ། ཨ་ཙི། ཉོ། ཡ་བུ་ཁྲིད། ད་ལྟོས་ཨ། ད་电动སྦག་སྦག་ཉོས་མི་རེད་པ། ད་ང་གཉིས་ཡར་འདུག་ཡར་མར་ཕྱིན། ད་མི་ཞོན་མི་ཞོན་ཅ་ལག་ཤུགས་ཆེན་པོ་འདྲ་ཡོད། ད་ཁྱེད་ཐོ་ཡས་མི་འདུག་བྱས་ཙང་ཨ་ཅོ། ཨ་ཅོ་སན་ལི་སྦག་སྦག་ཅིག་ཉོ་གི་ཡིན། སྦག་སྦག་འཁོར་གསུམ་བཅས་རྒྱག་ཨ་ཅོ། ད་ཨ་ཅོ་རང་གནམ་གྲུ་ཉོས་ན་འགྲིག་གི་ཡོད་ན། ཨ་སི་ཀི་པ་ཉིན་རེ། ཉི་མ་ཉི་མ་མགོ་ན་ཆེ་བསྡད་ཡོད། ཀོ་ཁྱི་ད། སུན་པོ་མ་བཟོ་དང་གོ། ད་དེ་ནས་དཔོན་ཉམས་ར་དེ་ཧྲིད་ལས་བསྡད་གོ། བྱས་ནས་ཇི་ལྟར་དེ་འགྲིག་སོང་། པེ་ཤག་ཡོད་པའི་གཞུག་གུ་དཔོན་པོ་པ། ཀོ་པ་བྱེད་ནས་ལེ་ཧ་གོ་སོང་། བུ་ཁྲིད། ཨ་ཅོ་སྐད་དེ་ཡིན་གཅིག་མིན་གཅིག་སེམས་ཞོག་ལེ། ཨ་ལ་ཨ་ཅོ་ནི་ནི་འདྲེ་སུན་པ་ལ། ཨ་འོ་འོ། རྒྱུ་དེ་ཡོང་། འོ་ཡ་ཨ་ཅོ་ག་རང་ཀུ་ཤུ་ཐུག་ག་ཅིག་བ། ད་བུ་ཁྲིད་སེམས་ཞོག་ལེ། ད་བདག་གི་སེམས་ལ་བཞག་གོ། དེ་མི་འདུག་བས། ཕྱི་རྒྱལ་ཚོ་མ་ནས་ཉོ་ཉོ། ང་ཡང་ཧོ་ཅག་པས། འདི་ག་ཆ་ཚང་མ་ཕྱི་རྒྱལ་ཡིན། མི་འདུག་བ་དེ། ལ་བ་ཅི། ཅི་སོ། བུ་ཁྲིད། ཡོད་ད་ལས་བྱས་ཤི་ན། རང་ཅག་ཨ་མ་སླེབས་ནས་བྱས། ངས་རང་ལ་ཡག་པོ་བྱས་ཆོག་ཨ་ལ་མི་བཤད་གོ་མེད་པས། ང་ད་ཨ་ཅོ་རང་ང་རའི་ཨ་ཅོ་གྲུང་གྲུང་ག་ར་བརྩི་གི་ཡོད་ད། གྲུང་གྲུང་ག་ར་བརྩི་གི་ཡོད་པས། ད་བྱས་ན་ང་ཡང་རེ་བ་ཆུང་ཆུང་ཞིག་ཞུ་ཡ་ཡོད་ད། གང་ཡོད་ད། རང་གིས་ཤེས་གསལ་རེད། ང་ནང་བསྡད་དུས་གཅིག་པོ་རེད་པ། ཨ་ནི་ཅིག་ནང་ལ་ཡང་སྟོང་ལང་ལང་ར་ཅིག་ཅིག་མ་ཚང་བའི་སོར་ཅིག་འདུག་པ། ཡོད་པ། ཨ་ཅོ་རང་གིས་ཟེར་ན། ང་ཨ་ཅོ་རང་ཉལ་ཁང་ནང་ལ་ཧ་ཤོག་ཟེར་ཡོད་ད། མ་རེད། ཨ་ཅོ་ནི་འདྲ་ཡོང་གི་མེད་པ་དོ། དེ་འདྲ་ཟེར་མེད། ཨོ། ངས་ཟེར་ན་ཨ། ངས་ཧ་གོ་སོང་ན། ཨོ། ཀླད་པ་གོ་སུ་ལ་ཡོད་ད། ཨ་ཅོ་རང་གིས་ཟེར་ན། ཨོ། ཨ་ཅག་བདེ་གྲོལ་ཕར་བཏང་ཤོག་ཟེར་ཡོད་ད། ཨ་ཙི་རང་བསམ་བློ་ཨ་ལས་དེ་ཞིག་དང་དེ་ཞིག་དང་། ངས་ཟེར་ན། ཨ་ཙི་ད་ངས་ཁ་ཐུག་ལབ། ང་བརྙན་འཕྲིན་རྒྱག་དགོས་བསམ་བྱུང་བ། བརྙན་འཕྲིན་ཨོ། ཨ་ནི། ང་རང་གི་རོགས་པ་ཏོག་ཙམ་བྱས་ཡོང་གི་རེད། ང་ལ་བརྙན་འཕྲིན་ཉོས་ད་སོང་། ད་བརྙན་འཕྲིན་ཁོ་ལ་ག་ཚད་ཙམ་བྱེད་འགྲོ་ཡོད་འདྲ། བྱ་དགའ་དེ་འདྲ་ལ་ཡ། ཁྲི་1་ཙམ་ཞིག་ཡོད། ཅ་ཀྱོག་ཙམ་དེ་འདྲ་ཡོད་ན་5000་6000་ཙམ་རེད། ད་ནི་ལ་གནད་འགག་གང་མིན་ནོ། ད་ཉོས་ན་ད་ཡག་གོ་ཉོ་དགོས་རེད་ད། ཡག་གོ་ཉོ། ངས་དེ་འདྲ་སེམས་པའི་ནང་ནས་ཨ། ངས་རང་ཕོག་གི་འགྲོ་ག་ཆེ། བུ་ཁྲིད། ལ། ད་སྐད་ཡིག་དེ་གི་དུབ་ཚོད་ཀྱི་ཉན་མིན་པས། ལ་ཨ་ལ། བུ་ཁྲིད། ལ། ད་ག་རེ་རྩིས་རྒྱག་གི་ཡོད་ཨ། ཨ་ཙི། ཨ་ཅག་གཉིས་གཉིས་ལ། ད་གུག་སུ་བྱས་ནས་འདང་ས་མིན་པས་འོ་ན། ག་རེ་འདང་ས་མིན་པས། པེ་ཤག་འོ་ན། འོ་ཙི་བུ་ཁྲིད། རང་ལ་དངུལ་སྟོབས་ན་དེ་གས་ཡོད་རུང་ནི་ག་རེ་འདང་པ་མི་འདུག་ཟེར། ཨ་ལ་ཉོན་ཅིག་ཨ་ཅག་ཡོད་པ། ད་དེང་སང་ང་ཡང་ཁྲི་100་བཙོན་སྐྱོབ་མི་ཁོ་འདྲ་བས་ད། རེད་ད། ད་ཁྲི་100་བཙོན་སྐྱོབ་མི་ཁོ་འདྲ་གི་ནང་ལ་ཕེབས་མ་ཐོག་ན་གང་བྱེད་འོ་བ་བས་ད། རེད་རེད་དེ་རེད། ད་ཨ་ལོ། ནང་གི་ཁང་པ་རྙིང་པ་ཁོ་གི་ཤིང་ནི་གསར་པ་ཞིག་རྒྱབ་དགོས་པ། ཁོ་ལ་སྡུག་ཤུལ་ལས་ཁྲི་50་ཙམ་ཅིག་འགྲོ་རྒྱས་བས་ད། འོ་འདྲ་པ་རེད། 50་བྱས། ཁོ་ནས་ཡང་ཁང་པ་གསར་པ་དེའི་ནང་ལོ་མཛེས་བཟོ་བྱེད་འོ་བས་ད། མཛེས་བཟོ། ཨོ། མཛེས་བཟོ་ཁོ་ལ་གུག་སུ་བྱས་ནས་ཁྲི་20་ཙམ་ཅིག་ད་ཕྱིན་མ་ཡོང་། འོ་འདྲ་པ་རེད། ཁོ་ནས་འོ་བས། ཨ་ཅོ་ལྟོ་གོས་ཀྱི་སྦག་སྦག་ཁོ་ཅིག་ཉོ་དགོས་པས། ཁོ་ནས་འོ། ཨ་ཅོ་མ་བྱན་གྱི་བརྙན་འཕྲིན་བྱས། དེ་ནས་འོ་རང་ཨ་ཅོ་ཟླ་སྒྲོན་གྱི་ཁ་པར་འདི་བྱས། ད་གུག་སུ་བྱས་ནས་འདང་ས་མིན་པས་འོ་ན། མི་ཚེ་བུ་ཁྲིད། རང་གྱོང་པོ་བྱུང་ང་། ལ། ག་ས་ག་ལ་ཡ་ཁྱེད་རྡོ་ར་ཞིག་ལེན་ཚར་འདུག་མེད་ད། ད་བྱས་ན་ཨ། རང་ང་ག་རེ་ཉོ་རྩིས་ཡོད། ཨ་ལ་འོང་པས། ཨ་ཅག་རང་ལ་གང་དགོས། ང་ཨེ། འོང་། འདི་དགོས། འོ་པ། ནི་ཡོང་གི་མེན་པས་དོ། ནི་ཡོང་གི་མེན་པས་དོ་མི། བུ་ཁྲིད། ད་རང་ལ་ཆོབ་དགོས། ང་ག་གེ་མོ་གོ། ཨ་ཅག་གཉིས་གཉིས་ལ་ནི་བྲེལ་པོ་བྲེལ་སོང་ན། ང་ལོག་ཡོང་། ལོག་ཡོང་པས། ང་གྲོགས་རྒྱབ་ཅིག་གཏོང་གི། ཨ། ཡོ་ཡོ་ཡོ། ཡང་ཡང་ཡག་པོ་ཅིག་ལས་ཆོག་ནི་ན་སྡོད་ཅིག་འོ་སྡོད་ཅིག་ དེ་ཤོད་ད། ཡོད་པ། ད་དེང་སང་ཡང་ཨ་ཅག་དངུལ་ཡོད་པའི་མི་བས་དོ། རང་ལ་གང་དགོས་ནས་ཤོད་ཅིག་ཨ་ཅག་ལ་ཉོས་དགོས་ན། ཞབས་ཕྱོགས་ཀྱི་ན། ཨ་ཅག་རང་ག་དུས་དངུལ་ཡོད་རྒྱུ་མི་ཆགས་རེད་ན། ད་མི་དེ་བཤད་དགོས་མིན་པས་ཨ་ན། གལ་སྲིད་ཨ་ཅག་ནང་ལ་དངུལ་ད་རུང་ཡོད་ན། ང་སློབ་གྲྭ་ཆེན་པོ་ཞིག་ཉོ་གི། ང་ད་ལྟ་ནང་ད་སྡུག་བསྔལ་འདྲ་མྱངས་མ་རུང་། དེ་ཉ་ལ་ཉ་ལ། ཨོ། བྱས་ན་སློབ་གྲྭ་ཆེན་པོ་ཟེར་མཁན་ཁོ་ལ་དངུལ་ག་ཚོད་ཙམ་སྤྲད་དགོས་པ། སློབ་གྲྭ་ཆེན་པོ་ཉོས་ན། ད་ཐེབས་ཆག་འདྲ་ཡིན་ན་ད་ཁྲི་400་500་ཙམ་མ་གཏོགས་འགྲོ་མ་རེད། ཡིན་ནའི་ལས་སློབ་གྲྭ་ཡང་རྩེ་གྲས་འདྲ་ཉོས་པ་ཆ་བཞག་ན་མེད་པས། ཡང་དུང་ཕྱུར་ཙམ་ཞིག་འགྲོ་གི་རེད་ད། ཨ་མོ་ཝེ་ལེ། ནི་འདྲ་བྱེད་ང་ལ། ནི་ད་ཡ་ཨ་ཅག་གི་བྱེད་ས་མེད་པས། གཞན་པའི་ངོ་འདྲ་བྱེད་ཅིག་ཨ་མས། རྒྱགས་པ་ཅིག་ཉོས། རང་སློབ་གྲྭ་ཆེན་པོ་ཅིག་ཉོས་པ་ཨ། ཆོག་གི་མ་བྱེད་ཨ་ཅག་ཡ། འགྲོ་འགྲོ། འདི་ལས་ཁ་ལག་ཟ་འགྲོ། རང་ཆོག་ཆེན་པོ། འོང་དེ། ད་ཨ་ལོ་ང་རའི་རྩིས་དེ་ཅིག་བརྒྱབ་ན་མ་ཤེས། ཁྱིམ་དུ་དགོས། ཁྱིམ་དུ་དགོས་ཨ། ཡོང་གི་འདུག་ཨ་ཅག་དཔེ་སྲིད་དོ། དྲན་ཐབས་སུ། འོ་མ་ཀྲུའུ་རིན་ལགས། གང་བྱས་སོང་ད། ཨོ། བུ་ཁྲིད། ལགས། ལྟོས་དང་། གསར་འགྱུར་དེའི་སྒང་ལ་ཡ། ཁྲི་བརྒྱའི་བདག་པོ་དངུལ་གྱི་ཆེད་དུ་སྲོག་ཤོར་ཟེར་བྲིས་ཤག་ཨོ། ལྟོས་དང་། རྐུན་མ་གཉིས་ཀས་ཁྲི་བརྒྱའི་བདག་པོའི་ནང་ལ་འཛུལ། མཐའ་མ་དེ་དངུལ་རྐུ་མ་ཐུབ་ཙང་གྲི་བརྒྱབ་རྗེས་སྦྱིན་བདག་དེ་བསད་ཤག་ཨ་ཕ་ཨ་ཕ། ཁྲི་བརྒྱའི་བདག་པོ་དེ་རང་ནང་བཞིན་གྱི་བུ་མོ་ལོ་ཆུང་ཆུང་ཞིག་འདུག་ག་ཨ་ཕ། ནི་འདྲའི་སེམས་ནག་མདོག་ཁ་ལ་འོ་ན། རང་སེམས་བཟང་མདོག་ལ། དེང་སང་རྐུན་མ་ལང་ཤོར་དེ་ཚོས་དངུལ་མཐོང་ན་སྙིང་རྗེ་དང་སུས་ཟེར་ཉེན་ཡོད་རེད། ད་བས་འོ་ན། ཡ། བུ་ཁྲིད། རང་ག་རེ་བྱས་སོང་། བ། ག་བྱས་མ་སོང་། ག་བྱས་མ་སོང་། ད་ནི་ང་ལས་ཀ་བྱེད་ལ་འགྲོ་རྒྱུ་འདུག་ཨ་ལ་འོང་པས། ཞུ་ཅི། ད་ཡིན་ན་དངུལ་ཡོད་ཡ་དེ་ལས་གནས་ཚུལ་ག་ཅིག་མར་ཤག་ཨ་ཅག་མ་ཉོས་ཅིག་ཨ་ཙི་ད་ག་བྱས་སོང་། ཡོད་པ། ད་ཅི་གཟིགས་གོ་མོ་གོ། ཨ་ཅག་བར་དེའུ། གཟིགས་ང་དེའུ་ཟེ། ཁྲི་100་ཐམ་པའི་ཅ་ལག་ང་དེའུ་ཟེ། སྣང་བ་མི་འགྲོ་བའི་སྐད་ཆ་རང་རེད་ད་བུ་ཅི། ཨོ་བེ། ཨ་ཅག་རང་བར་བསྡད་ན། ཉེན་ཁ་ཁོ་ཨ་ཅག་རང་ལ་ཡོང་གི་མ་པ། བྱས་ན། ཨོ་བེ། ཨ་ཅག་མ་བྱེད་ལ་བསྡད་ཤག་དེ། ཨ་ཅག་མ་བྱེད་ལ་ཡང་ཉེན་ཁ་ཡོད་མ་རེད་པས། ཨ་ཙི་བུ་མོ་དེ་ནི། ཨ་བེ་འོ་ན། ད་ལྐོག་ཟ་བྱ་འོ་བ་དེ་ནི། ད་འདུག་བྱེད། ད་རང་གི་གྲལ་བསྡད་ཤོག་ངོ་། ཨོ་བེ། ད་གི་གྲལ་བསྡད་ཀྱི། བ། ང་ལ་དྲ་མོ་ལ། ཨོ་བེ། ཨ་ཅག་ཨ་ཅག་ད་ཡོད་པ། ཕྱི་ལ་ཡོད་ཀྱི། རེད། ཕྱི་ལ་ཡོང་ཤོག་ད་ཉོ་ཨ་ངོ་། ཨ་ཅག་ལོ། ག་ཚོད་རེད་དོ་ལ། ཨ་ཙི། 12་རེད་ཤག་ལགས་སེ། དངུལ་སྤྲད་ཚར་ད་ལ། ལགས་སེ། ཨ་ཅག་འདི་མི་ཞིག་བསྟན་ན་ད་ལ། འདི་ལ། ཨོ། ཨ་ཙི་རྒན་ལགས། འདི་བཙོང་ཡ་མ་རེད། མ་རེད་མ་རེད། ང་ལྟ་ཙམ་བྱེད་མཁན་ཡིན། ཨ་ལེ། ཧོ། ལགས་སེ། གཟིགས་གནང་ད། ལགས་སེ། ལྟོ་རྒན་ལགས། ཨ་ཅག་ཡ་གཟིགས་དང་། ཨོ། ཅ་ལག་རྙིང་པ་རེད་འདུག་བ། ལགས། ཨོ། རྙིང་པ་ལགས། རྙིང་པ་རྙིང་པ་རེད་ཨ་ཅག་ཨ་ཙི། རྒན་ལགས་ཀྱིས་རང་། རྒན་ལགས་ཚང་ནས་ཡར་དར། ལགས། ཨོ། རྒན་ལགས་ཁྱེད་རང་ནོར་མེད་འགྲོ། ཨ་ཅག་དངོས་གནས་ཨ་ཅག་ཁྱེད་རང་དེ་གཟིགས་དང་། དེའི་ས་དེ། དེའི་ས་དེ་གཟིགས་ན་དེ། ཨོ་དེའི་ས་དེ་དེ། དེ་ཤག་ཅ་ལག་གསར་པ་དེ་ཚོ་དེ་འདྲ་ཡོད་མ་རེད། ཨོ་ཙི་ཨ་ཅག་བདག་པོ་ཡག་པོ་སྐྱོན་ལ་བརླག་ཡོང་ང་ལ། ཉིན་མོ་ཁ་ཤས་ཅིག་ནས་ངས་འོ་ན་འདི་ཉོ་མཁན་ཅིག་ཁྲིད་ཡོང་། བདག་པོ་ཡག་པོ་སྐྱོན་ལ། ཤོག་ལགས་སེ། ཁྲི་100། ཤ་ཉེ་ཉེ། ཅོག་གི་ཨ་ཅག་རང་ཅ་ལག་དེ་རྩ་ཆེན་རྒྱབ་ཤི་རེད་ཟེར་རེད། ཁྱེད་རང་གི་ཅེར་ཟེར་གོ་ཅོ། ཅོ་ལེབ་ཐང་ཐང་ཞེ་དྲག་ཡོད་མ་རེད། ཅོ་ད་ང་སྒོར་གཅིག་རེད། ཅོ་སྙེ་མ་མེད་པས་ཅ་ལག་རྩ་ཆེན་པོ་ཞིག་བརླག་བྱས་ནི་སེམས་ནད་བབས་སྨྱོ་བ་རེད། ནི་མཐོང་ཚད་ལོག་ནི་བཤད་དེ་རེད། ཨ་ཅག་རང་ཡིད་ཞེ་དྲག་མ་ཆེས་ལ་མགོ་སྐོར་ཐེབས་ཡོང་བ། ང་བོད་ཐུག་ཅིག་ཡིད་ཞེ་དྲག་མ་ཆེས་ལ་མགོ། ཨ་ཙི་པེ་ལ། ད་ཅི། འདི་ཤི་ད་ཤི་ད། ཙི་མ་བྱེད་ལ་མ་བྱེད་ལ། ཙི་ཏོག་ཡོད་ཤི་ད་ཙི། ག་རེ་ཟེར་ཅག་དེ། ཁ་སང་བུ་ཁྲིད་ཀྱིས། ཟེར། ད་ནི་རྒན་ལགས་ཅིག་མིན་པས། ཨོ་ཨོ། རིག་དངོས་ག་ས་ཅིག་བྱེད་མཁན་རེད་ཟེར། ཨོ་ཨོ། ཀླད་པ་ཐང་ཐང་ཡོད་མ་རེད་ས། ཡོད་མ་རེད། མི་ཐུག་ཚད་ལོག་ལ་འདྲ་ཟིག་རེད་ས་དེ། ངས་དེ་སྒོར་མོ་50་ལས་སྤྲད་མེད། རྒན་ལགས་ཀྱིས་ད་ལྟ་ར། ཁྲི་100་ཐམ་པ་རེད་ས། ཡིན་གྱི་མ་རེད་ཨ་ཅག་ཡ། ཁྱེད་རང་གཉིས་སྐྱག་རྫུན་བཤད་བྱས་ག་ཆུང་རེད། ཐད་ད་ག་ཡིན་ཏེ། འུ་ཙི། ཁྲི་100། དེ་འདྲ་ནི། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཁ་ཅིག་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕ་གིར་ལས་མི་རེས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། ནག་གི་མང་ཐང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ཡིན་ལ་ཅི་ཡིན་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ལགས་སེ། བུ་ཁྲིད། ད་ཅི་ད་ཅི། ངས་གསོལ་ཇ་ཞིག་སྐྱེལ་ད། ཨོ་ཅིག་ཙམ་ཅིག་ཡོ། ཁོ་ཚོ་ལེམ་ཤོག་ཨ། བི་མོ་བ་ལེམ་ཤོག་ཨ། མང་ཙམ་ལེམ་ཤོག་མང་ཙམ་ལེམ་ཤོག་མི་ཞེ་དྲག་མི་འདུག་ཨ། ལེམ་ཤོག་མི་ཞེ་དྲག་མི་འདུག་རྒན་ལགས། གསོལ་ཇ་དེ་ཡོད། ཨ་ལས། ཨོ་ཨོ་ཏོ་ཆེ། ལགས་སེ་ལགས་སེ། ཏོ་ཆེ། འདི་ག་དེ་རེད་དེ། ང་ཚོའི་城关区གི་མི་དམངས་སྲིད་གཞུང་ཟེར་དེ་མེད་པས། འོ་དེ་རེད་ཤག་ཆ་ཆ་ཆ། འདི་ག་ཅི། ཆ་ཅིག་ཡོད་རེད་བ། ཁྱེད་ལྟོ་ན་སྐད་གྲགས་ཁོ་རེ་ཡོད་ད། ཇ་ད་ཞིམ་ཞེ་ན་རུ་ཁོ་ཚོ། ལོག་ཅེ་གཏོང་ས་ཅིག་ཡོད་རེད། མེད་མེད། གཏོང་ཅིག་ཡོད་རེད་དེ། ན་ཁྱེད་ན་ཁྱུང་མ་ཆ་ནས་རེད་ཤག་ད། འདུག་སྐད་ཆ་ཅིག་དེ་འདྲ་བས་ད། མང་ཙམ་ལེན་ཤོག་མང་ཙམ་ལེན་ཤོག་འདུག་སྐད་ཆ་མང་ཙམ་ལེན་ཤོག་མང་ཙམ་ལེན་ཤོག་ཨོ་ཐུགས་རྗེ་གནང་། ཐུགས་རྗེ། ཁོ་ཚོ་ཐུགས་རྗེ་གནང་། ཐུགས་རྗེ། ལ་ཀ་ཡོད་སོང་ཨ། ཐུགས་རྗེ་ཐུགས་རྗེ། ད་ག་བཟོས་ཚར་བ་རེད། ཨོ། མང་ཙམ། དེ་ནས་ཅིག་ཁྱུང་ཆུ་ལ་ཕྱིན་ནས་ཁོ། ཡང་ཉིན་ད་མིག་ཤིན་ཏུ་ཨ་ལེ། འོ་དེ་མིང་ལ་བྲག་བརྐོས་པ་ས། ཐད་གཏོང་འདི་འདྲ་ཐེངས་གཅིག་གཉིས་ཨ་ལེ་ཨོ། དེ་ཨེ། ད་ལྟ་མི་མང་པོ་ཞིག་འདུག་ད། ཨོ་ཨ་ཅག་དེ་ང་ཤམ་འདྲ་ཅིག་ལེ་སི་ལེ་སི། ཨོ། ལེ་སི་ལེ་སི། ཅོ། ཤམ་འདྲ་ཅིག་དེ་ཁོ་ཚོ་མི་སྐོར་ཞེད་སྣང་འདུག་དེ། དེ་ཁང་དེ་ཡང་མི་སྐོར། ཨ་ཡ། ཅོ་བྱམས་པོར་འདུག་ང་ཅོ་རང་粉丝ཡིན། པར་ཞིག་རྒྱབ་འགྲིག་གི་རེད་པས། ཨོ་ཡོད་ཡོད་ཡོད། ང་ད་ལེ་བ་ཁོ་ཚོ་པར་རྒྱབ། ཡ་ཤོ། དེ་སྐྱེ་ཡོད་མ་རེད། དེ་ཨ་ལེ་粉丝གིས་པར་རྒྱག་ག་སླེབས་སོང་ཁོ་ཚོ། དེ་ས་ཨོ་རེད་ཤག་བྱས་ཙང་། མང་ཙམ་ལེན་ཤོག་ཁོ་ཚོ་མང་ཙམ་ལེན་ཤོག་ད་ནི་མི་1000་ཙམ་འདུག་ག་རེད། མང་ཙམ་ལེན་ཤོག་ད། ཨོ་འདུག་སོ་འདུག་སོ། ཨོ་ཡ། ད་ཤམ་འདྲ་སུའི་རེད། ཨོ་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཨོ་ཐུགས་རྗེ་གནང་། ཁོ་ཚོ་ཐུགས་རྗེ་གནང་། ཐུགས་རྗེ་ཐུགས། ཨ་ལེ་ཨོ་དེ་ངས་ཤམ་འདྲ་སླེབས་སོང་ཁོ་ཚོ། ཨོ་ཤམ་འདྲ་དང་ཞིམ་མདོག་ཁ་པོ་འདུག་ཁོ་ཚོ་དེ། དེ། ད་ངས་ལ་ཆོས་ཨ། རྒྱབ་ལོགས་ཕྱོགས་ཀྱི། ཨ་ལེ་ཨོ་རྒྱབ་ལོགས་ཕྱོགས་དེ། ཨོ་དེ། ཤམ་འདྲ་ཕྱོགས་ཀྱི་སུ་སྐྱོར་དེ། རེད། ཤམ་འདྲ་དེ་ངས་སུ། ང་ཚོ་ལག་ཤུ་ད། 粉丝གིས་དགའ་པོ་ཞེ་པོ་བྱེད་ཀྱི་ཅོ་རང་། ཨོ་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། གནམ་གྲུ་ཡོད། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་གནང་། གནམ་གྲུའི་སོར་ཞིག་འདེབས་བྱེད་ཅིག་ཨོ། དེ་ང་ཚོའི་粉丝གིས་གཡུག་གཡུག་གི་ལག་རྟགས་རེད། ལག་རྟགས། ཨོ། ལག་རྟགས་དངུལ་རེ་སྤྲད་པ་རེད། དེ་སྒོར་མོ་500་ཙམ་མིན་འགྲོ། ཏོག་ཙམ་འགྲོ་ཐེངས་གཅིག་500། ཨོ། ཨ་ཙི་མི། ཨ་ཅོ་ནི་ཧང་སང་ཏོག་འདི་ཆུང་ཆུང་རེད། ཨོ། ད་ནི་མི་1000་ལྷག་ཙམ་ཞིག་མི་འདུག་བ། ནམ་རྒྱུན་ཡིན་ན་4000་3000་འདུག་བ། ཞུ་བར་མི་ག་ད་ཧང་སང་ག་རོ་མ། འདི་ནང་ལོ་ལག་རྟགས་དང་འདི་ལས་ཆེ་འདི་ཡོད་ཨ་ལེ་གོ་ཨ། ཅོ་ཨ་ལེ་ཁོ་ཚོ་ལག་རྟགས་ཐུག་མྱོང་མི་འདུག་བ། ལག་རྟགས་ཆེ་ཞུ་ད་ཁོ་ཚོ། དེ། རེད་ཐོང་ཚོ་ག་ཨོ། དེ་ཡིན་མ་ཆ་བཞག་ན་1000་ཡོད། ཆ་ཚང་དེ་མ་འདྲ་རེད་འདུག་བ། བྱས་ཙང་དེ་1000་ཡོད་རེད་ཆོག་ཡིན་གྱི། ཞིམ་པོ་ཞིག་ཡང་ན་འདུག་དེ་ཁ་ལག་རེད་ཟེར། ལག་རྟགས་དེ་མི་ཡག་པོ་ཞིག་འདུག་འདི་ང་ཚོའི་粉丝གིས་དགའ་པོ་བྱས་ཙང་རུང་། ཨ་ཅོ་མཉེས་པོ་གནང་ཨ། ཡོད་ཡོད་ཨ་ཡོད་ཡོད། དེ་ཁོང་ཚོ་ཤ་དེ་དང་ཞིམ་མདོག་ཁ་པོ་རེད། སི་ལུ་ཅོག་ཅོག་རེད། ཞིམ་ཞིམ་ན་འདུག་ནང་ནང་ཁོང་འདུག་ཁྱེད་ཚོ་ཏུ་བྱུང་ཡོད་ན་ས་དེ་ཟ་ཡོང་འདུག་ཨ་འདུག་ཟ་ན་ལོ་འདུག་ཅི་དེ་ན། ཟེར་འདུག་ཨ། མི་མང་པོ་ཞིག་ན་འདུག་འདི་ཅོག་དེ། ཨ་ཡང་དེ་ནི་ཅོག་མ་ཟིན་ཏེ་ཨ། འདུག་ཨ། ཅོག་ང་ཚོའི་粉丝གིས་ཅོ་རང་ལྟ་དགོས་ཡོད་ཟེར། ཨ་ལེ། ལག་པ་ཅོག་ད་ཅོག་སྐུ་ཁམས་བཟང་། ཅོག་གི། ཅོག་ལ་ཐད་གཏོང་ཨང་གྲངས་ཡོད་རེད། ཐད་གཏོང་། ཨོ་ང་ཁ་པར་ཨང་གྲངས་ཡོད། ཁ་པར་ཨང་གྲངས་བཟུང་མེད་ཅོག་ཐད་གཏོང་ཨང་གྲངས། ཐད་གཏོང་ཨང་གྲངས་རེད། ཅོག་རང་གི་ཐད་གཏོང་ཨང་གྲངས་བཟོས་འོ་མི་ག་པ་ཞིག་ནས་རྒྱབ་ཅི་འདུག་དེ། རེད་པས། ད་ཆ། ཡ་ཅོག་ར་བལྟས་ཚེ་ཨ་ལེ་ལག་རྟགས་ཞུ་ད། སྡོད། འུ་ཚེ་ཚེ། སྡོད་ག་ཚོད་གཡུག་སོང་སྡོད། ག་པ་ཅིག་ནས་སྐོར་ཞེ་ན་འདུག་ཅོག་རང་། གནམ་གྲུ་སྐོར་གསུམ་རེ་ཞིག་གཡུག་སོང་། བྱས་ཙང་། ཅོག་རང་། བལྟས་ཚེ། སྡོད། ཡ་ཨོ། ངའི་རྒྱབ་ལོགས་དེ་粉丝གིས་ཅོག་རང་གཡུག་ཨ་ཅོ་གནོད་སྐྱེལ་ན། གྲ་མ་འདུག་ཨ་ནི། ཝའི་མི། ལྷན་རྒྱས་སྐུ་ཁམས་བཟང་། ང་ནི་མ་བྱན་དར་རྒྱས་ཡིན། གཤམ་ལ་ཁྱེད་རང་ཚོ་གཞས་ཅིག་ཕུལ་ཡ་ཡོད། སྤྱན་རས་གཟིགས་ཆར་གྱིས་བཀྲུས་པའི། ཡངས་པའི་རྩྭ་ཐང་གི་སྟེང་ན། ཡ་ནི། གྲང་མོ་འདུག་ག་ནི། དེ། མིག་དཔེ་འདི་དག་བྱས། འགྲིག་གི་འགྲིག་གི་འགྲིག་གི། ཨ་ཅེ་མ་བྱེད། ད་གང་ཐུབ་བསྡད་ཡོད། ད་གིན་ནས་ཨ་ཅག་གཉིས་གཉིས་ལགས་ཀྱིས་དེ་རིང་གཟའ་མཇུག་པས་མི་བྲེལ་པོ་ཡོད་པས་མགྱོགས་པོ་བྱེད་སོང་ཟེར་སོང་ན། ཧ་གོ་ས་ཧ་གོ་ས། ཙི་ད་གང་ཞིག་ད། ད་ད་ང་ཚོམས་ཆེན་ནང་ལས་ཀ་བྱེད་ཞིག་ད་ངོ་། ཨ་ནི་ངས་ཨ་ཅོ་ལགས་ཞོག་ཁོག་པགས་པ་ཞུ་རོགས་བྱེད། ཨ་ཙི་ད་ངས་བྱའོ་རང་ཕ་གི། བུ་ཁྲིད་བུ་ཁྲིད་དེ་དེ་སྐད་ད་མགྱོགས་པོ་ཟེར། བུ་ཁྲིད་དེ་དེ་གཉིས་ཕ་གི་སྐད་ད་ཡ། ཨ་ལགས་སོ། ལམ་སང་ཡིན་ལམ་སང་ཡིན། ད་ཁྲོས། ལགས་སོ་ལགས་སོ། ལམ་སང་ཡིན། ཨོ་ལོ་ལོ། ལགས་སོ། ལགས་སོ། ཨ་མ་ལགས་སུ་ཅོག་གི་འདི་ཟིང་ཟིང་ང་ལ། ཅི་ཟེར། ངའི་རོགས་པ་ག་རེ་ཟེར་ངས་འོང་ན་རོགས། ཨ་ཙི་ད་སྐུ་མཁྱེན་ཡང་ཡང་དེ་ཟིང་མ་རྒྱབ་ད། རང་ཐོག་ཁ་དེབ་ལས་སུ་སྟོན་ཞུ་ད་ད་རྒྱུ་ད། ད། ཅོ། ཨོ་ཡིན་ད་ཤོག་ཨ་ལེ་མ་ཚོ་ཅོག་ཞིག་ད་ངས་འཇོག་གི། ཨེ་ཞུ་ད་ལམ་སང་སོས་ཚར་ཡོད། ཨ་ཙི་མོ་མ་ཚོ་ཨ། ཅོ། ཅོ། མ་བྱེད་ལ་ཨ་ལེ། ད་ཅི་ཤག་ཤག་བྱེད་ནི་ཡོང་གི་རེད། ཅི་ཅི་ཞིག་ད་ང་གོ་སྐྱེ་གོ་སྐྱེ་འདུག་བ། ལེ་སེ་ལེ་སེ་ལམ་སང་ཡིན་ལོ། འོ་ད་ས་ག་ན་མི་སྟོབས་ན་འདི་ཡོད་ནི་སྦྱིན་བདག་རླུང་ཞབས་ནང་ཞུགས་བཞག་མེད། ད་རང་ཞོགས་ཀས་མ་བྱན་ལགས་ཡོད་པས་ཁ་པར་དེ་ཐམས་ཅད་ཁ་པར་ནོར་མཉམ་ཞིག་བཟུང་མི་འདུག་ཨ་ཡིན་མི། རླུང་གིས་སྐྱེལ་ར་འོ་ད། ཁྱེད་ད། ད་དུང་འདུག་སེ་ཤག་ད། ཅོ་ནམ་རྒྱུན་ནས་དེ་འདྲ་མེད་པ། ལེ་སེ། ཨེ་ད། ལོ། ད་ཁ་པར་དེ་བཞག་ནི་ཡོང་གི་འདུག་གས། ལེ་སེ་ལེ་སེ་ལེ་སེ། སྐྱོ་སྐྱོ་བྱེད་ད་ད་སྐུ་མཁྱེན་དགོང་དྲོ་ཆོག་ཏུ་ལོ་ཆེ། ལོ་ལོ་ལོ་ཨ་ཅག་གཉིས་ལ། དེ་ང་ཚོའི་ཟ་ཁང་གི་སྦྱིན་བདག་རེད། ཨོ། ད་ཕྱིན་ད་ཕྱིན། ཡོ་ཡོ། ཨ་ཅག་གཉིས་ཤ་བག་ཡོང་ནི། ཤ་བག་ལེ། མ་བྱན་ལགས་མགྱོགས་མགྱོགས་བྱེད་ད་ད་ཤ་བག་ལེ། ཝའི་ཤ་བག་ལེ་མཚམས་བཟོས་དོ། ལོ་ལོ་ལོ་ལམ་སང་ཡིན་ལམ་སང་ཡིན་དོ། དེ་སྲིད་ན་ལ་དེ། ད་ལམ་སང་ཡིན། ལུ་ན་ཨ་ལ། ཨམ་དེ་ཡང་མ་འདྲ་རུ་ཏོ་ད་ཆ་མཉམ་པ། ཆ་མ་གོ་ཅི། ཆ་ཨེ། ད་ཆ་ཚོ་ཤ་ས་དེ། ཨ་ཅག་གཉིས་ལ། ངའི་ལག་ཐོག་ཁ་པར་ཟ། ད་ག་འདྲ་ན་ད། ཨ་ད་ང་ནི་མོ་གོ་ལ། ཨེ་ཡོད་དེ་མེད་པ་དང་ད་རེད་ཆུ་བོ་དང་ད། བེ། ཨ་ཙི་ད་ད། ད་འཕྲོ་བརླག་ཕྱིན་མེད་འགྲོ། ཨ་ཙི། ཡ། འདི་ག་ཚོད་སོང་། ད་ཁ་པར་བྱས་ན་གཡུག་ཤག་ཨ། ཡོད་ད་ལ། ཡ། ད་ཅིག་ལ་སུ་ནས་ཅིག་བྱེད་འགྲོ་ཤག་འདི། ས་ཡིན་ལ། ངས་ཁ་པར་ཅིག་བཟོ་ཟིན་ག་ལ། འདི་ད་ལས་ཅིག་བཟོ་ག་ཕྱིན་གི་མ་རེད་ང་ནི། ལགས་སེ། ལེ། ལ་ཅིག་ངས་བྱས་ལ་ཟེར། ས་ཡིན་ལ། འདི། འདི་ད། ལ། བྱས་ན་ངས་ཁ་པར་དེ་ལམ་སང་བཟོས་ལམ་སང་ཚུར་ཡོང་ཆོག་ཨའི། ཚེ། ང་ད་ང་ནི་རྒྱུན་རིང་པོ་རེད། ང་ཚོ་ན་ལས་མ་བྱེད་བསམ། ཨ་མོ། དེ་རིང་སྐུ་མགྲོན་ནམ་རྒྱུན་དང་མ་འདྲ་བ་ཞིག་གིས་མང་ལས་ཉེས་སོ་བྱས་སོ། ཨེ། ཨ་རུ་ཤི་ད་ཡིན་ན་དཀོན་མཆོག་གིས། ཨ་རུ་ཤི། ཨ་ཙི་མ། ཨ་རུ་ཤི་ད་ཡིན་ན། ད་ས་ང་རྒྱུན་རིང་པོ་མ་འཛུལ་ས། ང་ནི་རྐང་པའི་མཐིལ་ནས་ཅིག་དེ་སྟོད་ནས་ཅིག་གང་ག་པི་ལི་པི་ལི་རུ་ཆགས། སྙིང་རྗེ་ཁ་མེད་ཨ་ད་ཤི། དེ་ད་ད་ལས་ལྷག་མ་དེ་གས་ཁྱེད་གཉིས་ཀྱིས་བྱེད་ཤོག་ཨ། ཡོ་ཡོ་ཨ་ཅག་ང་ཐོག་ཁ་ཉལ་ས་ལས་སྐྱིད་པ་འདུག་རེད་རེད་ལ་ཨ། ཡོ་ཡོ། ལྷན་མེད་ཅིག་ཉལ་ས་སྐྱིད་ཤག་ཅག་ཡ། ཨ་ཙི་ཏོ་གོ། ལོ། རེད། ཡིན་ན་ཡག་ཆུ་ཨ། རང་གི་ཕན་ཞིབ་ཅི་ཐོག་ཆུ། རྒྱན་ན་མ་རེད་ཨ་ཅག་མ་གཞི་ན་ཟ་ཁང་འདི་ནང་པའི་ངས་མ་ཚི་མཉམ་པོ་བཏང་ཡོད་ད། ངས་ཡག་པོ་བྱས་སྐྱོན་ན་ཞུ་ངོ་། ཨ་ཅག་ང་ཅག་ག་རེ་ཕྱིན་པ་ཡིན་ན། ག་རེ་བཟོས་པ་རྒྱུན་རིང་འདི་འདྲའི་གོ་ཨ་ཡོང་། སུས་ང་རྒྱབ་བཤད་རྒྱག་གོ་དོ། འོ་ཙི། ཅག་མ་བྱེད། ཅག་ག་པར་ཕྱིན་པ། ག་པར་ཕྱིན་པ། ང་ཚོ་ནི་སེམས་ཁྲལ་ཞིག་ལངས་བྱུང་། ཁ་པར་བཟོ་ཐུབ་བྱུང་ངས། བཟོས་ཚར། ཨ། བྱས་སྟབས་ཡག་འོ་ཅི་བས། ངས་དེ་རིང་ཐད་གཏོང་བྱེད་དུས་ཙམ་པ་མི་བརྒྱ་ལྷག་ཙམ་ཞིག་གིས་ང་ལྟ་མཁན་འདུག་བ། ཨེ་ཡིན་ཞུ་གོ། དེ་ནས་ཞུ་གོ་ཡ། ཁ་པར་ཞིག་སླེབས་བྱུང་བ། ཀུང་སི་ཆེན་པོ་ཅིག་རེད་ཤག་ཁོ་ཚོའི་ཀུང་སིའི་ནང་ལོགས་ལ་ཡང་ཐད་གཏོང་ས་ཅིག་བྱེད་ག་ཤོག་ས། ཅོ། ད། དྲ་སྒོ་བྱས་པ་ལས་སླ་པོ་དེ་འདྲས་ག་ཡོད་རེད། གཅིག་ནས་གདོང་རྩལ་དགོས་རེད། གཉིས་ནས་ཧང་སངས་པའི་འཇོན་ཐང་དགོས་རེད། མ་གཞི་ངས་དྲ་སྒོ་ཞིག་ད་ཡོད་ཤག་ད། དེ། དེ་རིང་ཨ་ཅག་གཉིས་གཉིས་ལ་རླུང་ཞེ་དྲག་ལངས་སོང་ཨ། དཀའ་ལས་ཞེ་དྲག་ཁག་སོང་། དེ་ནས་ཁྱོད་རང་སང་ཉིན་ཨ་ཅག་གཉིས་གཉིས་ལ་ག་འདྲས་སེ་ངོ་སོང་གི་འདུག་འོ་འདི་བསམ་བློ་གཏོང་། དོ་དྲག་པོ་ཡིན། དེ་རེད་ཤག་དངོས་གནས་ཡིན། ང་ཡང་སེམས་ཁྲལ་ཚ་ཤོས་བྱེད་མཁན་ཟླ་སྒྲོན་རང་རེད་འདུག་སང་ཉིན་ནས་སེམས་ཁྲལ་བྱེད་མ་རེད་ངོ་། ངས་ང་རང་ཉིད་ཀྱི་མ་འོངས་པའི་བདེ་སྐྱིད་འཚོ་བ་དེ་ང་རང་གིས་བསྐྲུན་ཆོག་ངོ་། ད་ཚང་ཆོག་རེད། ད་ཡང་ཅོག་གི་ཉིན་མོའི་གཉིད་ལམ་ཞིག་གིས་དེ་ལས་ང་རང་ཉལ་ག་འགྲོ། འོ་མེད་སེ། ཐབས་ཅིག་བསྡད་ཡོད་དོ། ལགས་སེ། ཟླ་སྒྲོན། སེམས་ནང་ཉལ་ཨ། ངས་དངོས་གནས་ཞུ་ཡོད་ད། ཟླ་སྒྲོན། གྲོགས་པོ། མ་བྱེད། ཡ། བསྡད་ཤོག་ད་བསྡད་ཤོག་ད་མ་བྱེད། བསྡད་ཤོག་ད། དེ་ལ་མ་བྱེད་སོང་། ད་ང་ད་གི་རང་གི་ཐད་གཏོང་བྱེད་དུས་དངོས་གནས་མི་བརྒྱ་ཐམ་ཙམ་འདུག་པས། མ་བྱེད། ད་རང་གིས་ཡིད་ཆེས་ཀྱི་མི་འདུག་པས། ཨ་ཙི་ཨ་ཙི་ང་ཡིད་ཆེས་པ་ཡིད་ཆེས་པ། ཨོ་ད། དེ་ད་མ་བྱེད། ང་བསམ་བློ་ཅིག་ཡོད། ད་ཚོང་ར་ཅིག་རྒྱག་དགོས་བསམ་བྱུང་། ཚོང་རྒྱག་ཐབས་ཤེས་འདྲ་ག་ཅིག་རྙེད་མ་བྱུང་། ཨ་ལས། བྱས་ཙང་ང་གཉིས་མཉམ་ལས་བྱས། ང་གཉིས་མཉམ་ལས་བྱས། རང་གིས་ཐད་གཏོང་བྱས། ངས་ཟུར་དེ་ཡ་ཚལ་སྣ་ཚལ་སྐྱོགས་སྒོ་ང་འདྲས། ལས་ལས་ལས་ལས། ཚལ་སྐྱོགས་ཨེ། ཨོ། ང་ད་དུང་མ་བྱས་རེད་བསམ་གྱི་འདུག་པས། ཨ་ཙི་ཨ་ནི། ངས་རང་ལབ། ང་ཉི་མ་སང་ཉིན་ནས་བྲག་བརྐོས་ཀྱི་གསོ་སྐྱོང་གི་རྟེན་གཞི་དེ་ཡང་སློབ་སྦྱོང་ཡག་པོ་བྱས། ངས་སོ་སོ་སོ་ངོ་མ་ཤེས་ཡག་ཅིག་བཟོ་དགོས་བསམ་བྱུང་། ད་ཡིན་ནའི་ལས་སློབ་ཡོན་ཏོག་ཙམ་སྤྲད་དགོས་བྱས་པ། ངས་བསམ་བློ་ཡག་པོ་བཏང་པ། མ་བྱས། ཕ་གིར་ཕྱིན་པེ་ཤག་སྤྲད་དགོས་ཡོད་ན། འོ་ཙི་ནི། ཕར་གཏོང་མ་ཤེས་པ་ཚུར་བསགས་འདི་བཟོ་རེད་ནི་རེད་མ་རེད། ད་ཡིན་ནའི་ལྟོས་ཨ། རང་ཁོང་ཚོ་གཞན་དག་མེད་ལ། ཨོ། རང་གིས་ཁོང་ཚོ་ལག་པ་བྱེད་བཞིན་ང་ཇོ་མ་བར་པ་ཡིན་ན་ངས་ཡ་བྱེད་ཀྱི་མི་འདུག་ཟེར་མ་ལ། ཨ་ཙི་མ་བྱེད། ད་ང་རང་བློས་100%བཀལ་དང་ངོ་། ཨ་ཡ། ད་ངའི་ཚོད་དུ་ངས་མ་བྱེད་ན་ག་རྩིས་པད་སྤྲད་དང་ངོ་། བློས་བཀལ་100%། མཉམ་ལས་སེམས་ཞོག་ཡོ་ཡོ་ཡོ། ཨ་ཙི་ད་ང་ཨམ་སྒྲོལ་ཧ་གོ་མ་བྱུང་ཁོང་ཚོ། ཨ་མ་སྒྲོལ། དོ་ད་རང་སྐྱག་རྫུན་མ་ཤོད་ཨ། དང་པོ་མི་ག་ག་ཕྱིན་རྗེས་མ་བྱན་ལགས་དང་ཁྱེད་རང་གཉིས་དེ་གྲོས་བསྡུར་བྱས་བྱས་བསྡད་བཞག་ས་རུ་ཁོ་གཉིས་ཀ་མཐོང་འདུག་ནི། རེད། ཨ་ཙི་ད། ང་ཚོ་མ་བྱན་བསྡད་སོང་ནི། མ་གཞི་ཁོ་ནས་མིའི་རི་མོ་ནང་ལ་ཡོད། སྟག་རི་མོ་ཕྱི་ལོགས་ཡོད་ཅེས་ཁོང་ཚོ་ཅོག་མ་བྱན་ཕུགས་བསམ་གསར་ཙང་འོ་ཞེས་ངས་གང་ཧ་གོ་ནི། ཅོག་རང་རི་མོ་གང་གི་གདོང་དང་ཆུ་ཐོག་ཏུ། ད་ཟླ་སྒྲོན་མི་དཀར་པོ་ཞྭ་མོ་ནང་ཡོད་ཤོག་ང་ཧ་གོ་གོ་མ་བྱུང་ནི། ཨ་ཙི་ད་ང་སུན་གྱི་ང་ག་ག་ཤོར། ང་ཞོགས་ཀས་སྔ་མོ་ནས་སྐད་དང་ད་ང་ལོག་གི་མེད། ནམ་ཞོགས་ཀས་ནས་ཁ་པར་རྒྱབ་ཡོད་ཅེས་འོ་ཅེ་ལ། ང་སྐད་སོང་། མ་བྱན་ལགས་ལ་བཞག་ག་དུས་ལ་རེད། ད་རང་ཞོགས་ཀས་སྔ་མོ་ནས་མཐོང་ཡག་ཁོ་རང་མི་འདུག་མཐོང་ཡག་ཁོ་རང་ཡོད། དང་པོ་མི་གང་ག་ལོག་བྱས་ཁོ་རང་གཉིས་གཅིག་པོ་སྐད་ཆ་བྱས་བྱས་བསྡད་བཞག་ས་རེད། ཁོ་གཉིས་གཅིག་པོ་བསྡད་ས་རེད། དང་པོ་ཚེ་གང་ལོག་ལས་མེད་ན། ག་རེ་ཟེར་ད་རང་ཐོན་མིན་ན་ག་ན་མི་ཁོ་རང་མི་འདུག་ད་རེད་ཤག་གནས་ཚུལ་ཤག་ཡོད་ན། ལྟོ་གོས། ལོ། དེ། ཁྱེད་རང་གཉིས་སྐད་ཆ་ག་རེ་བྱས་པ་ཡིན། སྐད་ཆ་བྱས་མེད་ཀྲུའུ་རིན་ལགས། ཨོ་ཨོ། ད་རེ་ཤེས་ཀྱི། ང་ཨམ་ཀྲུའུ་བྱས་མེད་ཀྲུའུ་རིན་ལགས། ཨམ་ཀྲུའུ་ན། རེད་དེ། ཁོང་ཚོས་ཟེར་ཡ་ལ་ཡ། ཁྱེད་རང་གཉིས་སྐད་ཆའི་ནང་ཞིག་གི་སར་ད་ནང་དོན་དེ་ཤོད་མ་ཤེས་ཤིག་གི། མི་ཆོག་ནས་ནམ་རྒྱུན་ནས་མ་བྱན་ག་རེ་ཁ་ཉུང་ཉུང་བྱས་སེམས་ཆུང་ཆུང་འདྲ་ཞིག་ཉན་ར་མ་རེད་བ། རེད། ཁྱེད་ཚང་ག་གནས་ཚུལ་དེ་རང་ནས་བཤད་ཡོད་རེད་དོན་དག་འདི། ད་རང་གིས་ང་ཚོ་གསལ་མ་བཤད་ཡིན་ན་མི་བའི་ཕྱི་ལོགས་གནས་ཚུལ་རེ་ལྷག་ཡོད་ཕྱི་རུ་ཐུག་ཡོང་ང་། དངོས་གནས་རེད། དངོས་གནས་ཡིན་ཕྱི་རུ་ཐུག་ན་ཨ་ནི་རང་ཚེ་ཡིར་ད། རེད། འོ་ད་དཔེ་བསགས་ཡོང་། རེད་དཔེ་བསགས་རེད། ཚབ་བྱེད་པར་ཟེར་ཨ་ཡོད་འགྲོ་རེད། ཨ་ཙི། ཁྲིམས་ལུགས་རུ་ཚབ་བྱེད་ཡོད་རེད་མ་རང་ཧ་གོ་གི་རེད་ཨ་ནི། བྱས་རེད་འོ། ཨ་ཙི། ངས་བཤད། ངས་བཤད་ཀྲུའུ་རིན་ལགས། དེ་ས། ཁྱེད་ཚོ་མ་བྱན་ཐད་གཏོང་བཏང་བྱས་བསྡད་འདུག་ཨ། ཨ་ནི་ཁ་པར་ནང་ཐད་གཏོང་བཏང་དུས་མི་གཅིག་གིས་ཁ་པར་སླེབས་སོང་། ཁོང་ཚོའི་ཐད་གཏོང་ཀུང་སི་ནང་ཕར་ཤོག་ལོ་གཅིག་ནང་འབར་གོ་བྱེད་དགོས་ས། ང་ཁྱེད་ཚང་སུ་གཅིག་ལ་མ་ཤོད་ས་ངས་བཤད་མེད་ཨ་ནི། ཡིན་ལ། ད་དེ་འདྲ་ཡིན་པ་རེད། ད་ངས་བྱས་ན་མོ་རང་ཚུར་ལོག་ཡོང་གི་རེད། སྤྱིར་བཏང་དེའི་གྲས་དེ་ག་རེ་ཟེར་ན་ཕྱིན་ཆད་ལས་ཀ་ཞིག་ཡོང་མ་རེད། འདྲ་མ་བྱེད། ད་ཁོ་ཚོ་ག་རེ་གྲོད་པ་ཡོང་འགྲོ་ཡོད་རེད། ཁྱེད་རང་ཚོ་ལས་ཀ་བྱེད་ས་བྱེད། ངས་དུ་བ་ལ་ཡ་འབྲེལ་བ་བྱས་བྱས་བ་ཏོ་ལྟ་ག་ཕྱིན། རེད་རེད་རེད། ལོག་འདུག་གས། ཐོག་ཆེན་ནག་པོ་ཆེ། ནི་ཆེ་ཡིན་ཁྱེད་རང་ཁྱེད་རང་ཁྱེད་ཅི་ཅི་ཅི་ཡག་སུ་གང་ལ་ཡག་ཏུ་སུ་བྱས། མི་ཡོང་ན་བ་ཚ། མི་ངས་བཞག་དགོས་ཡ་མེད་ན། མ་བྱན་ལགས་འདི་གས་ཁྱེད་རང་གིས་གནང་རོགས་གནང་ཨ། ཡ་ཡ་ཡ། ངས་ཁྱེད་ཅག་ཞུ། གནང་དང་འབོ་གནང་དང་འབོ། ཨ་ནི་དུ་བ་ལ་ཡ་ཅིག་ཚད་ཅིག་སོང་ལམ་སང་ཁ་པར་རྒྱབ་ཡོང་། ཁྱེད་རང་ལས་ཤིག་ཤིག་འགོ། ཨ་དེ་ཡིན་ད། ལགས་སོ། ཐུགས་རྗེ་གནང་ད་ཡིན་ན། སེམས་ནི། ང་ལྟོ་གོས་ཟ་དུས་སད་པ་དངོས་གནས་ཟ་ར། ད་གིན་ནས་མ་ལབ་བྱས། ང་སྙིང་གི་ན་ཚ་སླེབས་འགྲོ་བྱས་སུ་རེད་ཤག་བྱེད་རྒྱུ་བྱེད་ན་འདུག་སྐད་ཆ་དྲིས་དུས་ན་ཁ་ཤས་ཨ་ནི་ལྟོ་གོས་ཟ། ཁྱད་མཚར་ཞིག་འོང་ན། ཡེ། ཉོར་བའི་མ་འཇིག་གི་ན་ཤེས་ཤེས་རེད་ང་ད་ང་ཅིག་འདུག་འོ་དེ་དཔུང་པའི་སྒང་དེ། འོ་ཡ་ཆུ་ད་ཡིན་ན་ཧེ་མོ་ཆུ། འོ་དེ་འོ་དེ་འོ་དེ་ཨ་དཔུང་ད་པའི་ན་ཚ་ཤ་ཤ་མོ་ཤི། ད་ཡིན་ན། མ་བྱན་ལགས་ཕྱིན་རྗེས་ཉིན་ཁ་ཤས་ཕྱིན་སོང་། གནས་ཚུལ་གང་ལྷག་ཡོད་ཀྱི་མ་རེད་ར། ང་ནི་དགོང་དག་གཉིད་ཡག་ཁུག་མི་འདུག་ད་ང་། ཨ་མ་ལགས། ཁྱེད་ལ་ངའི་མེད་ན་གནས་ཚུལ་གང་མེད་པའི་རྟགས་རེད། ཨ་མ་ལགས་ཁྱེད་རང་སེམས་ཁྲལ་ཞེ་དྲག་གནང་མ་རེད་ངོ་། ཡོ་ཡོ། འདི་འདྲ་ཡིན་ན་སྟབས་ཡག་ཨ་ཅག་སང་ཉིན་ང་གཉིས་མི་ཞིག་སྐད་རྒྱབ་ན་མི་འདུག་ང་གཉིས་ཀྱི་དཀའ་ལས་ཀྱིས་ཤི་བ། ཡ་ཁ་ཤོ། ཁ་ལས་ད་ཁྱེད་ཀྱི་དཀའ་ལས་ཁ་ཤོ། ཡིན་ཡིན་ལ། ཚེ་ཐུག་རེད་ལ། དེ། མ་བྱན་ལགས་འདི་འདུག་གས་ལ། མི་དེ་ཁྲིད་དོ། ཨ་མ། མ་བྱན་ལགས་པས། པས་ལ་ཨ་ཙི། ཙི་ཙི་ཁ་ཤས་རེད་ཨ་མ་བྱན་ལགས། ད་ག་ནི། ཡིན་ཡིན་ལ། ཡིན། ད་ཡིན་ན་དེ་རིང་ཡིན་ཟིག་ཁྱི་ཁྱུ་ཁྱུ། ལྷ་ས་རུ་ཤི་ལ་ཕྱིན་པས། འོ་ད་ཁོང་ཚོའི་ག་རེ་དེ་ཀུང་སི་ཞིག་མི་འདུག་གས། ཁོ་རང་ཚོ་སི་ཀུང་སི། དེ་ལས་འཚོལ་ག་ཕྱིན་པས། ཁྱེད་ཁོ་གང་ག་བྱས། ཨ་ནི་ས་རུ་འགྲོ་བྱེད་ཀྱི། ལྟོ་གོས་ལ་ཡ་ཁ་པར་རྒྱབ་ཅང་ང་བསུ་ག་ཤོག་ད་ལབ་ཡིན་པ། ཨ་ད་བསུ་ག་སླེབས་བྱུང་། ང་གཉིས་འདུག་ཚུར་ལོག་ཡོང་དུས་ཙ་ནས་མི། མི་གེ། གོ་ར་ཤག་གི་དེའི་སྐྲ་ནག་ཞིག་མེད་པས། སུ་དེ་ཡ། འོ་དེ་མི། མི་རིགས་ཤིག་ཁུལ་ཁུལ་དེ་ཤ། མ་སུ་རིགས་ཕྱིན་པའི་མི། འོ་གམ་པི་གི་སྔས་མགོ་དེ་རྒྱོབ། ཁུམ་བལྟས་ཤག་ང་གཉིས་ཕར་ཕྱིན་རྗེས། ཅིག་བལྟས་པས་མ་བྱན་རེད་དོ། མ་བྱན། གར་ཤོག་སོན་པས། མོ་རང་ཉོན་མི་སྟོན་གི་སེམས་མི་ཞུ་གཏོང་ཤག་དེ་བུ་སྐྱེ་དོ་བ། ང་གཉིས་ཚུར་ཁྲིད་ཡོང་པས། མོ་རང་ག་རེ་ཟེར་ན་ཅིག་ད་ཙི་བ་ཕྱིན་ཆད་སྐད་མ་ཡོང་བར་དེ་འདྲའི་གང་ཤེས་ཀྱི་འདུག་ཨ། སེམས་སྡུག་ཞུ་ཞིག་གིས་ད་ཤེས་བྱ་མ་འདང་ཨ་ཁུ་ཤི་ཨུ་གོ་ད་ཁུ་ཤི་ཡོད། ག་ཡོད་རེད་ང་ནི་མ་བྱས་ཅེ་ག་ཅི་ག་ཚུར་ལོག་ཡོང་མ་རེད་ང་ནི། ཨ་ཅག་ཉིན་གཉིས་ལ། དགོངས་མ་ཚོམ། ང་རའི་བསམ་བཏང་ཡ་སྟབས་བདེ་དྲགས་ཤག་ཨ་ཅག་ཉིན་གཉིས་ལ། ཁ་སང་དེ་གཤམ་འདྲེ་ཟ་མཁན་ཅོག་ཅིག་མེད་པས། ཨོ། དེ་ཐེར་འདོན་བྱེད་དུས་ཙམ་པ། ང་རའི་བསམ་བློ་དངུལ་དེ་བསགས་བདེ་པོ་ཞིག་འདུག་བསམ་བྱུང་བ་ལ། ངས་ཁོ་ཚོའི་ཀུང་སི་དེར་ཕྱིན་པས། སློབ་ཡོན་ཁྲི་གཉིས་ཙམ་སྤྲད་པས། དེ་ནས། ངས་ཐེར་འདོན་བྱེད་དུས་ཙམ་པ། ཁོ་ཚོས་གཙོ་བོ་ལྟ་ཡག་དེ། ངས་མགོ་ལོག་བརྩི་ཡག་དང་ཡང་ན་ལག་ཐོགས་ཁ་པར་ཇའི་ནང་ལོགས་སྦང་ཡག་དང་འདི་རེད་ཤག་ལ། ང་རང་སོ་སོ་ཡག་དོ་སྣང་བྱེད་མཁན་མི་འདུག་དེ་ནས་ངས་སློབ་ཡོན་དེ་གས་མར་སློག་རེད་པས་ཟེར་ལབ་པས། ཁོ་ཚོས་གན་རྒྱ་བཞག་ཚར་བ་རེད་ཟེར། ཨ་ནི་སློག་ཡག་ཡོད་མ་རེད་ཟེར། ང་འདུག་རང་གི་དངུལ་བཤམ་ཡག་དེ་ལྟ་ག་ཡོང་གི་རེད། ཟ་ག་ད་གལ་ཆེ་མ་རེད་ཨོ། ལྟོ་གོས། ནོར་འཁྲུལ་མེད་པ་དང་ཤིན་ཏུ་དོད་པོ་མེད་པ་ཡོད་མ་རེད་ར། རེད། བསྒྱུར་བཅོས་བཏང་ན་གཅིག་པོ་རེད་ཨོ། རེད། ངས་ཁྱོད་ནི་ལས་ཟིན་འདུག་ཨ། ནབ་སུས་ཁྱེར་རྒྱུ་ཡོད་པ་གྱིས། ཧ་གོ་སོང་ངས། ལྟོས་ད། ཕ་རིའི་ཆུ་བོ་མེད་ཚུར་རིའི་ལེའུ་མེད་པ། སོ་སོའི་གནས་བབ་བལྟས་བྱས་ལས་ཀ་བྱེད་དགོས་རེད་ད། ཧ་གོ་སོང་ངས། ཨ་ཕའི་ཁྲག་ཁུ་ཟ་ནི་རང་གི་ཁྲག་ཡོད་མ་རེད། ཧ་གོ་སོང་། དེ་ནས་སོ་སོའི་འཇོན་ཐང་གི་དེ་བས་ཡོད་པའི་ཁུ་ཐང་པ་དང་ལས་ཀ་བྱས། སོ་སོ་ལག་ཆ་དེ་བྱས་བྱས་མ་བྱས་ན་ཡག་པོ་བྱེད་ད་ག་རེ་བ་རེད། ཧ་གོ་སོང་ངས། མི་ཚོ་ཡ་ད་ལས་ནུས་བཞག་ཡོད་མ་རེད་ད། ནབ་སུས་ཁྱེར་རྒྱུ་ཡོད་པ་བྱེད་ལ་མ་བྱེད། ནབ་སུས་ཁྱེར་བྱེད་ལ། ལྟོས་ད། དེ་ཚོ་ནི་ཚུར་སྤྲོད་ད། ང་ཞེ་གི་ཆགས། ཐུགས་རྗེ་གནང་ངོ་ཀྲུའུ་རིན་ལགས། ད་ཡིན་ན་ཡང་དཀའ་ལས་བཟོས། ང་ཚོ་གང་ག་སེམས་ཁྲལ་བཟོས་རྗེས། རྗེས་མ་དེ་འདྲ་མ་བྱེད་ཨ། མ་བྱེད། ད་རང་ལྷོད་ལྷོད་བྱས་བསྡད་ཨ། ཤེས་བྱ་གང་ངས་ཟེར་མིན་ན་རང་ཚོ། ཡོ། ཡག་ཅིག་ལྟོ་གོས། མ་བ་དོག་པོ་སོ་སོའི་ཤ་འདུག་གས། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། ཟ་ སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན།